ཨོ་རྣམ་པ་ཚང་མ་ཞོགས་པ་བདེ་ལེགས། ད་ལྟ་ཞོགས་པ་སྔ་མོ་རེད། ད་རེས་གཟའ་ཉི་མ་ཚོང་ཁང་ཚང་མ་སྒོ་བརྒྱབ་དུས་ཡིན་ན། ཨོ་ཤོང་སྒོ་ཕྱེ་དུས་ད་ང་གཉིས། ཁོ་གཉིས་ཁྲིད་བྱས་ནས་ཅ་ལག་ཉོ་བ་སླེབས་ཡིན་པ། ག་ཟེར་ན་ད་རེས་བློ་བདེ་སྐྱེས་སྐར་རེད། བློ་བདེ། བློ་བདེ། བསྟན་འཛིན་བློ་བདེ། སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། རེད་པ། སྐྱེས་སྐར་རེད། ངས་ཁོར་རྩེད་མོ་རྩེ་ཆོག་བེ་བི་ཐ་གེ། ཡག་པོ་འདུག་ངས་ཀྱང་མཉམ་དུ་རྩེ་ཆོག་ཡིན་པ་ཡང་། མ་གཏོགས་ཡང་རེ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 ་རྩེ་ནས་སྒོར་མོ་འཕྲོ་བརླག་རེད་དོ། ནས་ཅི་ལབ་ཡོད་ང་ཚོ་ཡུ་ཊུབ་ལྟ་མཁན་ཚང་མ་ལ། ཚང་མ་ལོ་ལ་ཨ་ནི་རྒྱབ་སྐྱོར་བྱེད་པ་འདི་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། བློ་བདེ། ག་རེ་ལས། མ་རེད། ཁྱོད་ད་ལྟ་རྩེ་ཚར་ས་དེ་ནི། མ་རེད། ངས་ཧ་གོ་སོང་། ཁྱོད་རྩེ་ཚར་སོང་། ཡང་བསྐྱར་རྩེ་ན་དེ་སྒོར་མོ་འཕྲོ་བརླག་མ་རེད་བློ་བདེ། ཚེ་དཀར་པོ་དེ་ལུས་ཡ་ཕ་ཤ་ཉན་དེ་རེད། ཤེབ། ནང་ཡི་གོང་ཤེབ། ད་རིང་ང་ཚོ། ང་གི་ཨ་ཕ་མ་བྱན་ཆེན་པོ་ལ་ཡིན་ད། རང་གི་ཨ་ཕ་མ་བྱན་ཆེན་པོ་གིས་ཨ་ནི། བསྟན་འཛིན་བློ་ལྡན་གྱི་སྐྱེས་སྐར་ལ་ཨ་ནི། ཁ་ལག་བཟོས་དང་བཟོ་བཞིན་པའི་སྐབས་ལ་རེད་ལ་ཡིན། རྫུན་མ་དང་དེར་ད། རྫུན་མ་དང་སོང་། འདི་ག་རེ། འདི་ཉ་དང་ཉ་ཁ་ཉ་ཁ་སུ་མོ་རུ་མོ། སུ་མོ་སུབ། སུ་མོ་སུབ། འདི་གྲོ་ས་ཞིག་འདི་རྫུན་མ་ཡོད་འདི་ན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་པད་མ་ནང་མི་བརྙན་ཐུང་གི་ཨ་ནི་ལྟད་མོ་ལྟ་མཁན་ཚང་མ་ལོ་ལ། བསྐྱར་དུ་མཇལ་བ་ལ་ནི་བཀྲ་ཤིས་བདེ་ལེགས་ལབ་ར། ཨ་ནི་ད་དེ་རིང་ང་ཚོ་གི་ད་ཚང་མ་མཐོང་ཡོང་གི་རེད། འདི་རྒྱབ་ལོགས་ལ་ནི་ཌེ་ཀོ་རེ་ཤན་ཚང་མ་ལ་ལྟ་ནི་ཧ་གོ་གི་ར། ཨ་ནི་ངེད་ཀྱི་བུ་ཆེན་འདི་ད་ལོ་5་ཟིན་གོ་རེད། ད་སྤྱིར་བཏང་བྱས་ན་སང་ཉིན་རེད་ར། ཏ་རིག་15། སྤྱིར་བཏང་བའི་ཏ་རིག་15་ལ་རེད། ཨ་ནི་ཡིན་ནའི་ད་ང་ཚོ་སང་ཉིན་ལས་ཀ་ཡོད་ར། ཨ་ནི་དེ་རིང་ཚང་མ་གུང་སེང་ཡིན་ཙང་ཨ་ནི་ང་ཚོ། ད་ཁོ་རང་གི་སྐྱེས་སྐར་ཆེད་དུ་ནི་རྟེན་འབྲེལ་ཆུང་ཆུང་ཞིག་བྱས་ཡིན། ཨ་ནི་ད་ང་ཚོ་ད་ལྟ་ཁ་ལག་ཡང་ཏོག་ཙམ་ཡོད་ད། ང་ཚོ་པཱ་ལགས་ཀྱི་ཁ་ལག་ཁ་ཤས་ཅིག་གྲ་སྒྲིག་བྱས་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན། བི་བི། ཨ་ནི་བི་བི་གཉིད་ཁུག་ཤག་ཨ་ནི་ད་ག་རང་ཡིན་ར། ཨ་ནི་ང་ཚོ་གི་ཏིག་ཏག་ཁ་ལག་ཟ་ཚར་བའི་རྗེས་ལ་ར། ཨ་ནི་ཁོ་རང་ལ་ཨ་ནི་ཀེག་གཏུབ་བཅུག་ཨ་ནི་རྔན་པ་ཁ་ཤས་ཅིག་ཡོད་ར། ཨ་ནི་ཁོ་རང་ལ་ཨ་ནི་ཁ་ཕྱེ་བཅུག་བྱས་ནས་བྱས་ཡིན་ར། ཨ་ནི་ང་ཚོ་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ཡོང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་བློ་བདེ་ལོ་ག་ཚོད་རེད། ལག་པ་བྱས་ཏེ་ག་ལེ་ལག་དང་ཨ་ནི་བྱས། ལོ་5། དེ་ནི་ཚང་མ་གི་བློ་བདེ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། བློ་བདེ་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ལ་ད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྤོ་ཅིག་སྤྲད་ད། ཚང་མ་ལ་སྤོ་རེ་རེ་སྤྲད་ད། ཚང་མ་ལ་སྤོ་རེ་རེ་སྤྲད་ད། པ་ཆེ་ལ་སྤྲད། ཡ་ད་ཞལ་ལག་མཉམ་པོ་གནང་གོ། ད་ང་ཚོ་ཁ་ལག་ཟ་ཡིན་ད། ཁ་ལག་ཞིམ་པོ་རེད་དེ། ཚྭ་མང་དྲགས་མིན་ད། ད་རེས་ཏག་ཏག་རེད་དེ། ཨོ་ཤུ། ཞོགས་པ་བདེ་ལེགས། ད་ལྟ་ར་ལ་ཡིན་པས། ཉིན་གུང་བདེ་ལེགས། ཁ་ལག་ཆེན་པོ་རེད་དེ། ཨ་ལེ། བློ་བདེ། བློ་བདེ། ག་རེ་བྱེད་དེ་ཡོད། ཁ་ལག་ཟ་ཡོད་ལ། ཨོ། ཨ་མ་ག་ཅི་ཨ་མ། ཨ་མ་པད་མ། ད་ང་ཚོ་ཁ་ལག་ཟ་ཡིན། རྣམ་པ་ཚང་མ་ཚེ་རིང་ཏོག་ཙམ་རྗེས་ལ་མཇལ་ཡོང་། པད་མ། པད་མ། ད་རེས་སྐྱེས་སྐར་ཉིན་མོ་གཅིག་པོ་ཡིན་ས་མ་རེད་ད། དེ་རིང་ཨ་མ་ཉིན་མོ་ཡིན་ས་རེད། ཁྱོད་རང་ཨ་མ་ར་བཀྲ་ཤིས་བདེ་ལེགས། ཨ་མ་ལ། Happy Mother's Day ལ། ཨོ་རྨོ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་ཨ་མ་ཉི་མ་རེད་ད། ཁྱོད་རང་ལ་ཨ་མ་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁོ་རང་གཉིས་ཡིན་ན་ད་དྲང་མོ་བཤད་ན་ད་བསོད་ནམས་ཆེན་པོ་རེད། ཨ་མ་དེ་རྩ་ལ་འདུག་ང་འགྲོ་ཡིན་ན། ལོ་ད་ག་ཚོད་ཅིག་ཡིན་ན་11་12་ཅིག་ནས་རྒྱ་གར་སླེབས་ཡིན་པ། དེ་ནས་ཕ་མ་གཉིས་ཀ་ཐག་རིང་པོ་རེད། ཡོད་མ་རེད། ཁོ་རང་གཉིས་ནི་ད་བསོད་ནམས་ཆེན་པོ་རེད། ཨ་མ་དེ་འདུག་དངོས་གནས། ཨ་མ་རྡོག་རྡོག་རེད། ང་སོ་འདུག་ང་ཨ་མ་ཡིན་ན་ཕ་ཡུལ་ལ་ཡོད་རེད། ཡིན་ན་ཨ་མ་ཉི་མ་ལ་བཀྲ་ཤིས་བདེ་ལེགས་ལབ་ཤག་ཡོད་ད། དེ་རྣམ་པ་གཉིས་ཀྱིས་ཨ་མ་ཉི་མ་བཀྲ་ཤིས་བདེ་ལེགས་ཡག་པོ་བྱས་ནས་ལབ་དེ་ག་རེ་ངས་ཅིག་ལྟ་གོ། ཨ་མ་ཉི་མ་ལ་བཀྲ་ཤིས་བདེ་ལེགས། ཨ་མ་མ་ཡག་པ་ཅིག་དེ། བདེ་བའི་ཚེ་རིང་། ཨོ་དཔེ་ཡག་པོ། བློ་ལྡན་ལགས་ད་ཨ་མ་ཉི་མ་བཀྲ་ཤིས་བདེ་ལེགས་ལ། ཨ་མ་ཉི་མ་བཀྲ་ཤིས་བདེ་ལེགས། ཨ་མ་སྤོ་ཅིག་འཇོག་པ་ཅིག་ཡག་པོ་ཅིག་འདྲི་ད། ཡག་པོ་ཅིག་འདྲི་ད། ཁོ་ཆེན་པོ་ཆགས་ར་ད་ལྟ་ཏིས་སྤོ་སྤྲད་དགའ་པོ་མི་འདུག་ཁོ་སྤོ་སྤྲད་རེད་ངོ་ཚ་ངོ་ཚ་ལབ་ཀྱི་འདུག་འདི་རེད་དེ་རྣམ་པ་ཚང་མ་ཚེ་རིང་། འདི་ལ་ཀེག་གཉིས་ཉོས་ཡིན་པ་འདི་འདྲ་ནོ་རེད་སང་ཉིན་སློབ་གྲྭར་བཏང་རེད། ད་རེས་ང་ཚོ་ཅི་ལྟར་ནང་མི་ཚང་མ་དགའ་སྟོན་ཞེ་དྲག་དགའ་པོ་ཡོད་མ་རེད། ཞེ་དྲག་ཞེ་དྲག་ཟ་གི་མ་རེད། འདི་ཁོ་ད་ག་ཚོད་རྟེན་འབྲེལ་ཆེད་ཅི་ཉོ་ཡིན་པ། འདི་རེད་ལོ་ང་ད་ཚང་མ་བདེ་བདེ་བྱེད། ཨོ་ད་དེ་ད་ལོ་དེ་ཅི་དང་ཀེག་འདྲ་ནོ་དགོས་ལབ་ཡོད་ད་ག་ས་ན་སྒང་ལ་ཤ་ཡང་ཚང་མ་འདྲ་ནོ་རེད། འདི་ལབ་ཡོད་ཡིན་ན་ད་ང་ཚོ་ད་རེད། ཀེག་འདྲ་ནོ་དེ་ད་རེད་ཟ་མ་རེད་ལྷོ་བྲན་ཟ་རེད། ལོ་དེ། མེད་པ་ཚ་དུ་ཞུ། Happy birthday to you. ཁྱེད་ཀྱི་སྐྱེས་སྐར་དང་། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཡང་བསྐྱར་འགོ་ལས། ཕེབས་སོ་ནི། Joyeux anniversaire, Lodé, Lodé. Joyeux anniversaire. གཅིག་གཉིས་གསུམ། བེ་བི་ལ་ཅི་རྒྱག་བེ་བི་ལ་ཅི། བེ་བི་ལ་ཅི། མགྱོགས་པོ། ཝེ། ཡེ། ལོ་དེ་ཕ་དེ་དེ་ཤི། ཕ་དེ་དེ་ཤི། ཕ་དེ་དེ་ཤི། ཡང་བསྐྱར་ཡོད་རེད་འུ་ཤུ་ང་རེད་ཕ་དེ་དེ་ཤི། ཡེ། ཡེ། ཝ། གེ་བ་ར་པ་ཉོ་ས་ནི་ཉོ། ཡ་ཡ་ཅི་ཡོད་ས་ནི། བེ་བི་ཏ་དེ་གོ་ལ་ཅག་མོ་ཅི། བེ་ནི་ཇོ་ལ་གི། ཝ། ཡེ། ཨོ་ཁེ་ད་ཤོ། རྨོ་མོ་ཉེ་ལ། ལོ་ལྔ་བཀྲ་ཤིས་བདེ་ལེགས། རྨོ་མོ་རྨོ་མོ། གཉིས་ཅ་ལ་གཉིས་མ་སྤྲད་སོང་རྨོ་མོ་ཡག་པོ་འདུག་ཁ་ཁ། ད་མ། ཨ་མ་ཨ་མ་མ་ཉེན་པ་ཆེན་པོ། ཨ་མ་ཉེན་པ་ཆེན། དེ་དགའ་ཞིང་ཉེ་ཆ། ཨོ་ད་འུ་ཤུ་ཁ་ད་ཙི་བ་ཞིག་སྤྲད་སོང་། ཐུགས་ཆེ་གནང་ལ་ན་ཁོ་དཔེ་དགའ་ཞིང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡང་། ད་ཨ་ཕ་ཨ་ཕ་ར་ཨ་ཕ་ཉན་པ་རྫི་བོ་ཅིག་སྟེར་བ་ཅིག་གོ་ལ་དེ་དེ་སི་པི་ཉག་ལ་པི་ཨ་དེ་ཡ། ཝ་ཚེ་རིང་ཡ། ཉེ་ཆ་ཚེ་རིང་ཡ། ཝ་ཚང་མ་ཅིག་པ་ཅིག་ཅ་ཡ། དེ་དེ་ག་ལ་རེད་ག་ལ་རེད། ཐུགས་རྗེ་གནང་ལ་དེ། ཐུགས་རྗེ་གནང་ལ། ཨ་མ་ལ་ཅིག་ལ་པི་ཡ་རེད། ཨ་ནི་ཡིན་ན་ཞག་ད་ཅིག་ཅིག་པི་ཡ་རེད། ཨ་ལོ་དེ་ཉིན་པ་ཏང་། ཨ་ད་ང་ཚོ་ཏག་ག་ང་ཚོ་པི་སྟ། ད་ལོ་དེ་ཁ་པེ། ཡ་ཤུ་ཇ། ཤུ་ཇ། ལོ་དེ་པི་ཡ་ཡག་པོ་བྱས་ནས་པི་ཡ་ཨང་ཡ། ཡག་པོ་བྱས་ནས་པི། ཡག་པོ་བྱས་ནས་པི་ཡ། ཡ། ཨ་ཅག་འུ་ཤུ་དེ་ཚང་མ་རོགས་པ་བྱེད་དེ་ཡ་ཡག་པོ་བྱས་ནས་པི་ཡ། ཨོ་ཁེ། ག་རེ་རེད་འདུག་ཝ། ཁ་འདི། ཨོ། ཝ། ལོ་དེ་སིང་ལ་ཡག་པོ་ཅིག་ཉན། ཝ་དེ་ཡག་པོ་འདུག་ལོ་དེ། འདི་ཨ་ཕས་ཉོས། ཨ་ཕ་ཨ་ཕ། ཡག་པོ་འདུག་ལོ་དེ། འདི་ཨ་ཕས་ཉོས། ཨ་ཕ་ཨ་ཕ། འདི་ལྟ་ད་ག་རེ་རེད། ཨ་མ་སི་ཨ་ལ། ཨ་ཕ་ཉོས་ཀྱི་དེ་རེད་ད། འདི་ཨ་ཅག་འུ་ཤུ་ཉོས་ད། འདི་ཨ་ཅག་འུ་ཤུ་ཉོས་རེད་ག་རེ་འདུག་ད། ཨ་ཤུ་ག་རེ་ཉོས་རེད་ད། ཨ་ཅག་འུ་ཤུ་ག་རེ་ཉོས་འདུག་ཨ་ཅག་འུ་ཤུ་ག་རེ་ཉོས་འདུག་ད། རྨོ་མོ་མ་བདེ་བདེ་བྱེད་མ་མ་ཨ་འདི་ཁྱེད་ནི་མི་རིགས་ཨ་ཡ་རྨོ་མོ་བདེ་ད། ཝ། ག་རེ་རེད། ཝ་ལོ་དེ་དགའ་ཤི་དེ་ན་དེ། ཝ། སྙིང་རྗེ་དགའ་པོ་འདུག་དེ་ལི། འདི་ག་རེ། ཨ་དེ་དེ་ག་རེ་བསྟན་ད། འདི་ག་རེ། ལག་པ་བཅག་ད། ཨ་ཡེ་རེ། ཁང་པ་དེ་ནི། ཝ། ཨ་འདི་ཁ་ཕེ། བི་བི་ལ་ཅི་ཅི། བི་བི་ཅི་ཅི་ལ་དེ། བི་བི་ཅི་ཅི། ཁ་ལ་བི་བི་ཨ་མ་ཅི། ད་ཁོ་ནི་རྙིང་པ་མང་པོ་ཅིག་ད་རེད། སྒོ་ང་དང་འདི་ག་རེ་རེད་ཕྱི་རིགས་ཁྱེད་ལ་ཞིག་དེ་ནང་ལ་དོ་མང་པོ་ད། ཅི་ཅི་ཅི་ཅི། ཁྱེད་རང་རྙིང་པ་ཁ་པེ། ཁྱེད་རང་རྙིང་པ་ཁ་པེ། ཨ་མ། ཤེས་ཀ་ཅིག་ཏུ་ཚོ་རྒྱུ། འུ་ཤུ་ཡག་པོ་ཅིག་རག་སོང་ད་ཉི་མ་ཤེས་ཀ་ཅིག་རག་སོང་ར། ཤེས་ཀ་ཆགས། ད་ཉི་མ། རྨོ་མོ་ཅིག་ར། རྨོ་མོ་ག་རེ་ཉོ་འདུག་ད། འདི་ས་ས་ཕ་ལ་ཤུ་གུ་བ་ཞིག་འདུག་ཤུ་གུ་མ། རྨོ་མོ་རྙིང་པ་ག་རེ་ཉོ་འདུག་ད་ཁོ་ལ་རྙིང་པ་ཡག་པོ་ཞིག་ཉོ་འདུག་ཝ་རྨོ་མོ་རྙིང་པ་ག་རེ་ཉོ་འདུག་ཨོ་སི་པའི་ཌར་མེན། ཝ་སི་པའི་ཌར་མེན། ཝ། ཝ་དེ་ག་རེ་ལོ་དེ། ག་རེ་རེད། མོ་ཊ་རེད། མོ་ཊ། ག་རེ་རེད། ག་རེ་རེད། སྤའི་ཌར་མེན། སྤའི་ཌར་མེན་ཆ་ཅིག་ཡོད་དོ་མོ་མོ། སི་ལང་རེད། ཨ་ཡེ་སི་ལང་ཆ། ཡག་པོ་འདུག་ད། ཨ་ཕ་ཉི་མ་ཉི་མ་ག་རེ་འདུག་ཨ་ཕ་ཉི་མ་ཉི་མ་ག་རེ་འདུག་ཅི་ལྟ་ད། ག་རེ་རེད་ད། ཨོ་དེ་སྙིང་རྗེ་མོ་འདུག་སྤའི་ཌར་མེན། ཁོ་དགའ་པོ་ཡོད་ཟེར། ཨོ་ག་རེ་རེད་དེ་དེ། ག་རེ་རེད། ག་རེ་རེད། ཚེ་ཀོ། ཡག་པོ་བྱས་ནས་བསྟན་དང་ལྟད་མོ་ལྟ་གི་རེད་ལ། དེ་ག་རེ་རེད། ང་ཧ་གོ་མ་སོང་། དེ་ག་རེ་རེད། ཟ་ཡ་རེད། ག་རེ་རེད་དེ། ག་རེ་རེད། རྩེད་མོ་རྩེ་ཡ། རྩེད་མོ་རྩེ་ཡ། ཨོ་ལ་དེ་ཡིན། ཨོ་རྩེད་མོ་རྩེ་ཡ་རེད་ཟེར། ཁོ་རང་ཧ་གོ་དང་ང་ཚོ་ཧ་གོ་མ་རེད། ད་ཁ་པི་དེ་ག་རེ་རེད། ཁ་པི་དེ་ཁ་ད་ཡ། ད་ཁ་ད་ཡ་འདི་ཟེར། ད་ལི་སི་ལང་འདི་གོན་ཡ་ད། སི་ལང་འདི་གོན་ད་ཁ་ད་ཟེར་ནས། སི་ལང་སྤའི་ཌར་མེན་ལ་རེད་ཤག་སྤའི་ཌར་མེན། བློ་ལྡན་ག་ཅིག་ག་ཤི། རོགས་པ་གོ། རོགས་པ་བྱེད་ཉི་མ་འདི་རོགས་པ། དེ་མ་རེད་སྐད་མ་རེད། རོགས་པ་བྱེད་ཨ་འདྲ་བྱེད་མ་རེད། སྒོ་ང་། ཐབས་མཁས་ཁྱོད་ག་རེ་སྒོ་ང་ལ་དུ། ག་རེ་འདུག་ད་ཡིན་ད་ལ་དེ་ཡ། ཨོ་དེ་ག་རེ་འདུག་ད། དེ་ག་རེ། ཧ་གོ་མ་སོང་། ཨོ་དེ་དཀར་པོ་ཞིག་འདུག་ལ་དེ་ག་རེ་འདུག Jeux de société ཡིན་ས་ར། ག་རེ་རེད་དེ། ཡ་ལོ་དེ་སི་ལང་ཅིག་གྱོན་ད་ཏག་ཏག་རེད་དེ་ད་ད་ཡ། ད་སི་ལང་ཡ་གྱོན་ད་མ་གྱོན་ད། ཉ། གྱོན་ད། ཨ་ཅག་ལ་སྟོན་ད། ཡ་ཅི་ལང་ད། ཅོག་ཙེ་སྒང་ལ་ཡ་ཅི་ལང་ད་གྱོན་མ་རེད་ཡ་ཅི་ལང་ད། ཅོག་ཙེ་སྒང་ལ་ལང་། ཏེ་བོ་ལ་ལང་། ས་ལ་ཤ་ད། གཞན་པ་དེ། ཝ། ཏག་ཏག་རེད། གཞན་པ་དེ་ཅི་གང་ད། གཞན་པ་དེ་ཅི་གང་ད། ཝ། ཨོ་སྤའི་ཌར་མེན། ཅི་འདི་ལྟ་ར་འཇམ་ཅི་སྤའི་ཌར་མེན། འཇམ་ཅི་ད་འཇམ། ཁྱོད་ད། ཝ། ཨོ་ཡ། ཡག་པོ་འདུག་ད་སྤའི་ཌར་མེན། ཨ་ནི་ཆི་མི་འདུག་ལ་ས་ནི། ཨ་ནི་ཆི་མི་འདུག་ལ་ས་ཨེ་འདྲ་ཨེ་འདྲ་ཨེ་འདྲ། ག་འདྲ་རེད། ད་ད་ག་མ་ང་ད་དེ་འགྲིག་གར་ད་དེ་འགྲིག་ད་དང་པོ་ཨུ་ཤུ་རེད་ཤག First bite. ག་རེ་འདུག་ཞུ། ཨ་ཐུང་ད་ཨ་ཐུང་ད། ཝ་འདི་ཀོ་ཧྥི་ག་ཅི་རེད་ཤག་ཁོ་གཉིས་ག་ཨ་ལེ། ཀོ་ཧྥི་ཁ་ཅི་རེད་ཤག་ཨོ། བེ་བི་ཝ་ལ་རེད་འདུག་ཡ་མ་བེ་བི་ཁ་ཅི་འདུག་ག་རེ་དཀར་པོ་ཅི་འདུག་རེད་འདི་ཚོ། ཡ་ལ་ཝ་ལ་རེད་འདུག་ཁེམ་འདི་རེད་ཤག་ཀོ་ཧྥི་རེད་ད། རྨོ་མོ་བྲོ་ཅི་ད་ད་ང་རེད་འདུག་ད་ད། རྨོ་མོ་བྲོ་ཅི་ད་ད། ཨ་ཙི་ཙི་ཙི། རྨོ་མོ་ནི་ཞིམ་པོ་འདུག་ལ་སོང་ཁ་སང་ནག་ཅིག་ཏུ་ཀོ་ཧྥི་གཏོང་དགོས་རེད་བ། ཨོ་ལོ་དེ་ཨ་ཁ་ཅི། ད་བེ་བི་ད་གེ། ད་བེ་བི་ཤ། ཉི་མ་ཨ་མ་ཨང་དང་པོ་རྙིང་པ་ཡོད་རེད། ཡོད་ད། ཡ་ཡ་ད་ད་གེ། ང་རྙིང་པ་ཞིམ་པོ་ཅིག་སྤྲད་ཡིན་ད། ཨོ་རྙིང་པ་ཞིམ་པོ་ཅིག་ད་ཨ་ཕ་རེད་ད། ཝ་བེ་བི་ཡག་པོ། བེ་བི་ཡག་པོ་ད་ཨ་ཕ་ཨ་ཕ་རྗེས་ལ་ཅོ་ཅོ། ཨོ་ད་ཅོ་ཅོ། ཡ་ད་ཅོ་ཅོ་ག་ལེ་ཤ། བེ་བི་ནོ་བེ་བི་ནོ། ལག་པ་ནོ་ལག་པ་ནོ་ལག་པ་འཇི། ད་བེ་བི་ཅོ་ཅོ་ཡག་པོ་ཅིག་ཨ་ཕ་ཡག་པོ། ཨ་བེ་བི་ཨ་ཁ། ད་ཨ་ཕ་ད་ལ་ནི། ཡ་ཤུ་ཨ་ཕ་རེད་ཤ། ནོ་ད་ཁྱེད་ནོ་ལག་པ་ནོ་འདི་ད་ཅོ་ཅོ། བའི་བའི། ད་ཅོ་ཅོ་ཤ་ད། ཨོ་བློ་ལྡན་ཡག་པོ་ཉོས་ད་ད་ཨང་དང་པོ་བློ་ལྡན་རེད་ད། འདི་ཚང་མ་ད་གིན་ང་ཚོ་བློ་ལྡན་ལ་རྔན་པ་འདི་ཉོས་པ་ད་ཁོང་ཚོ་ཤེས་བསྡད་ཤག་འདི་འདུག་བློ་ལྡན་ད་བེ་བི་ང་ཉང་དང་པོ་རེད་ད་ད། ཨོ་བེ་བི་ཨ་ཀ་བེ་བི་ཚང་མ་ས་རེད་ཟེར། ཚང་མ་ལ་ལྟད་མོ་ལྟ་བ་འདི་ལ། ཐུགས་རྗེ་ཆེ་གནང་། ཡང་བསྐྱར་ཡང་བསྐྱར་ཐུགས་རྗེ་ཆེ། ཚང་མ་ལ་པད་མ་ཉི་ཐུ་ད་ཉེ་ལ། ཐུགས་རྗེ་ཆེ་གནང་། ཚང་མ་ཚེ་རིང་། ད་དེ་ཚེ་རིང་ལ་བཱའི་བཱའི་ལ། ཚེ་རིང་། བདེ་མོ། ཚང་མ་བཱའི་བཱའི། ཨ་ཝ། ཚེ་རིང་། ཚེ་རིང་། ཨོ། ད་ང་ཚོ་ཚང་ཤ་ཡིན་ཉེ་ཐུ་འདི་ལ་ཚང་ཡིན། བཱའི་བཱའི་བཱའི།